གསུམ་བཅུའི་དུས་དྲན་ཐེངས་63པ་འདི་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་མི་རྣམས་ནས་དེ་རིང་ནིའུ་ཡོག་གྲོང་ཁྱེར་ནང་དུ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་སྲུང་བརྩི་ཞུས་གནང་སོང་། དེ་ཡང་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། མདོ་ཁམས་ཆུ་བཞི་སྒང་དྲུག་དབུས་གཙང་ཆོལ་ཁ། མདོ་སྨད་ཆོལ་ཁ། ཨ་བོད་མཛའ་འབྲེལ་ཚོགས་པ་བཅས་མཉམ་རུབ་ཀྱི་ཐོག་མང་ཚོགས་དང་ལྷན་དུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། གསུམ་བཅུའི་དྲན་གླུ། མི་མང་ལངས་ཤོག་བཅས་ཀྱི་གླུ་དབྱངས་འབུལ་བ་དང་། ཚོགས་པ་ཁག་གི་སྐུ་ཚབ་ནས་དུས་དྲན་དང་འབྲེལ་བའི་གསུང་བཤད། དེ་བཞིན་སྐུ་མགྲོན་གཙོ་བོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ནས་བཀའ་ཤག་གི་གསུང་འཕྲིན་སོགས་པ་སྒྲོག་སྦྱང་ཞུས་གནང་སོང་། བོད་མིའི་རང་དབང་སྒེར་ལངས་གསུམ་བཅུ་དུས་དྲན་ཐེངས་63ཐོག་བཀའ་ཤག་གི་གསུང་འཕྲིན། རྒྱ་ནག་གཞུང་གི་གདུག་རྩུབ་སྲིད་བྱུས་ཇི་ལྟར་དགོས་ནའང་། གཞིས་བཞུགས་སྤུན་ཟླ་རྣམ་པས་རང་མི་རིགས་ཀྱི་ཆོས་རིག་དང་སྐད་ཡིག་ཡུལ་གོམས་གཤིས་ལུགས་གཅེས་ཉར། ཁོར་ཡུག་སྲུང་སྐྱོབ་ཐོག་བློ་སྟོབས་འགྱུར་མེད་ཀྱི་འགན་འཁུར་ལེན་བཞིན་པ་ནི་བཙན་བྱོལ་བོད་མིའི་སེམས་ཤུགས་ཀྱི་རྒྱབ་རྟེན་གཙོ་བོ་དེ་ཡིན་ཞིང་། སྙིང་སྟོབས་འགྱུར་མེད་ཀྱི་ཐོག་ནས་རང་མི་རིགས་ཀྱི་ངོ་བོ་གཅེས་ཉར་གྱིས་ཐོབ་ཐང་རྩོད་ལེན་ཐོག་འབད་འབུངས་རྒྱུན་སྲིང་གནང་རྒྱུ་གལ་ཆེ་དང་། བྱེས་འབྱོར་བོད་མི་རྣམས་ནས་ཀྱང་རྒྱ་ནག་གཞུང་ནས་བོད་ཀྱི་རིག་གཞུང་རྩ་གཏོར་གཏོང་བཞིན་པའི་སྲིད་བྱུས་ངོས་ཟིན་པའི་ཐོག་ནས་རང་མི་རིགས་ཀྱི་ངོ་བོ་གཅེས་ཉར་ཐད་ཧུར་བརྩོན་སྔར་ལས་ལྷག་བསྐྱེད་དགོས་པའི་འབོད་སྐུལ་སོགས་པ་བཀའ་ཤག་གི་གསུང་འཕྲིན་ནང་བཀོད་ཡོད་པ་རེད་འདུག། ད་གཙོ་བོ་འདི་རེད། བོད་ནང་གི་བོད་མི་ཚོ་གི་སྙིང་སྟོབས་དེ་ད་ད་ལྟའི་ཡིན་པ་ནས་རྦད་བརྟན་པོ་ཞེ་དྲག་རེད། དེ་ཡིན་དུས་ད་ང་རང་ཚོ་ཕྱི་ལ་ཡོད་རྒྱུ་བོད་མི་ཚོ་གིས་ད་ཅིག་བོད་ནང་གི་བོད་མི་ཚོ་ལ་ཡ་གི་ཚབ་བྱེད་བྱས་ད་ལས་འགན་འཁྱེར་དགོས་ཡ་དེ་ཚང་གལ་ཆེན་པོ་རེད། དེ་ཡིན་པ་ན་མི་དེ་ལ་ཡ་སེམས་ཚོར་ཆེན་པོ་ཞེ་དྲག་འདུག། ད་ཡིན་ནའི་དེ་ཉི་མ་གཅིག་མིན་པ་བྱས་བྱས་དངོས་གནས་ཅིག་དུས་རྒྱུན་དུ་ང་རང་ཚོ་གི་ད་འཐབ་རྩོད་ཀྱི་དོན་དག་ལ་ཡ་སོ་སོ་གི་ད་ཅིག་འགན་འཁུར་བྱས་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། Long live the Dalai Lama! I'm here to support my friend and her community. She's told me a lot about what's been happening. ང་དེ་རིང་འདི་ལ་ཡོང་དགོས་དོན་ནི་ང་རང་གི་གྲོགས་པོའི་སྤྱི་ཚོགས་ལ་རྒྱབ་སྐྱོར་མཚོན་ཆེད་དུ་ཡོང་བ་ཡིན། མོ་རང་གིས་ང་ལ་བོད་ནང་གི་གནས་སྟངས་སྐོར་མང་པོ་བཤད་མྱོང་། ད་ཆ་དུས་ཚོད་འདི་འགྱུར་བ་འགྲོ་དགོས་པའི་དུས་ལ་སླེབས་ཡོད་རེད། བོད་ཀྱི་གནས་སྟངས་འདི་བསམ་ཡུལ་ལས་འདས་པ་ཞིག་རེད། ངའི་རེ་བ་ལ་འཛམ་གླིང་མི་མང་ཡོངས་ནས་བོད་ཀྱི་གནད་དོན་ཐོག་རྒྱུས་མངའ་ཡོང་ཐུབ་པ་ཞིག་དང་། ཁྱོད་ཚོའི་རང་དབང་གི་སྐད་སྒྲ་འདི་འཛམ་གླིང་ཡོངས་ལ་ཁྱབ་ཐུབ་པའི་སྨོན་འདུན་ཞུ་རྒྱུ་ཡིན། ང་ཚོ་བོད་པ་ཚང་མ་ལོག་གི་ད་སེམས་ཤུགས་རྒྱུན་ནས་མ་ཆད་བྱས། ད་ག་ནང་བཞིན་གྱི་སོ་སོའི་གི་ལུང་པ་དེ་རྒྱུན་དུ་ནས་ཨ་ནི་བའི་སེམས་ནང་ལ་བཞག་བྱས་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་དེ་གས་དེ་བསམ་པ། སོ་སོའི་རང་ཡུལ། མི་རིགས། ཆོས་དང་རིག་གཞུང་དེ་གས་དེ་དོན་དག་ལ་ཡང་ང་ཚོ་དཔེ་ཤུགས་རྒྱབ་དགོས་ཡག་གི་དུས་ཚོད་གལ་ཆེན་པོ་ཅིག་མཐོང་བྱས། ཨ་ནི་དེ་རིང་འདིར་མི་མང་པོ་ཅིག་འཛོམས་ཤག། ཨ་ནི་ང་རའི་འདི་འདྲའི་ཐོག་ནས་ཨ་ནི་བཅར་ཡིན། སྔ་དྲོའི་མཛད་སྒོ་གྲུབ་པའི་རྗེས་མང་ཚོགས་རྣམས་ནས་མུ་མཐུད་དེ་བོད་ལ་རང་དབང་དགོས་ཡོད། གོང་ས་མཆོག་སྐུ་ཚེ་ཁྲི་ལོར་བརྟན་པར་ཤོག། བོད་ཀྱི་བདག་པོ་བོད་མི་ཡིན། བོད་ནང་དམར་མཆོད་མཚམས་འཇོག་བྱེད་དགོས་ཡོད་སོགས་པའི་སྐད་འབོད་འདྲ་མིན་གྱི་ཐོག་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་ཚབ་ཁང་གི་མདུན་ཐང་བར་ཞི་བའི་གོམ་བགྲོད་དང་ཉིན་རྒྱབ་ཀྱི་མཛད་སྒོ་རྒྱ་ནག་གཞུང་ཚབ་ཁང་གི་མདུན་ཐང་དུ་ཚོགས་ཡོད་པ་རེད་འདུག། Shame on the Chinese government! Shame on the Chinese government! ཉེ་ཆར་བོད་ཀྱི་རྒྱལ་ས་ལྷ་སའི་པགས་པ་ཀ་ལིང་མཆོད་རྟེན་དུ་གཞས་པ་ཚེ་དབང་ནོར་བུ་ལགས་ནས་རང་ལུས་མེར་སྲེག་གནང་བ་དེས་བོད་ནང་དུ་ཡོད་པའི་བོད་མི་རྣམས་ལ་སྨྲ་བརྗོད་རང་དབང་མེད་པ་དང་རྒྱ་ནག་དམར་པོའི་གཞུང་གིས་བོད་ནང་འཛིན་པའི་སྲིད་བྱུས་ལ་ངོ་རྒོལ། དེ་བཞིན་བོད་མི་རིགས་ཀྱི་སེམས་ནང་ཡོད་པའི་རྨ་ཁ་དེ་དུས་ནམ་ཡང་ཟུབ་ཐབས་མེད་པ་མངོན་ཡོད་པ་རེད། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ངག་དབང་བསྟན་འཛིན་ཡིན།